The first woman and the Asian American to represent my district. It is, of course, the least that I can do to stand with you. It is a shame that more elected officials of New York City are not here to stand with the Tibetan community to say, "Free Tibet." Say it together. Free Tibet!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  As long as I am in office for the New York City, I will continue to fight for the freedom of Tibetan people. ནིའུ་ཡོག་ནང་ལ་བཞུགས་ཡོད་པའི་གི་བོད་རིགས་སྤུན་ཟླ་ཚོ་ཚང་མས་གཙོས་པའི་ཨ་ནི་ཨ་རི་རྒྱལ་ཡོངས་རེད། ད་ག་ནང་བཞིན་གྱི་ཁེ་ན་ཌ་རེད། ཨ་ནི་འཛམ་གླིང་ཡུལ་གྲུ་ཆ་ཚང་ལ་གནས་པའི་གི་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་དང་བཅས། ད་ལྟ་ངས་གོང་དུ་བརྙན་ཐུང་ཅིག་བཏོན་པ་དེ་ང་ཚོ་ནིའུ་ཡོག་གི་ཨ་ནི་རྫོང་ཨང་གྲངས་25། District་25་གི་རྫོང་དཔོན་ཨ་ནི་ཇུ་ལི་ཝོན་ལགས་དེ་ཆགས་བསྡད་ཡོད་རེད། ཨ་ནི་མོ་རང་འདྲ་བོ་ཅིག་ནི་བོད་ལ་སེམས་ཐག་ཉེ་བོ་གི་ཨ་ནི་བོད་དོན་འཐབ་རྩོད་ལ་ཨ་ནི་རོགས་པ་བྱེད་མཁན་དང་། ཨ་ནི་བོད་དོན་གྱི་འཐབ་རྩོད་དེ་མདུན་སྐྱོད་དང་ཨ་ནི་རྒྱབ་སྐྱོར་གནང་མཁན་གྱི་ཨ་ནི་ཨ་མི་རི་ཀའི་ད་ཨེ་ལེག་ཊེཌ་མེམ་བར་ལབ་དགོས་རེད། དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་མ་ཟད་པའི་མོ་རང་གིས་ང་ཚོའི་ད་ནིའུ་ཡོག་ནང་ལོགས་ལ་ལོ་གསར་དེ་ཨ་ནི་གཅིག་གི་མངའ་སྡེ་ཆ་ཚང་གི་ཨ་ནི་མངའ་སྡེ་ལབ་དགོས་རེད། ད་གྲོང་ཁྱེར་ལབ་དགོས་རེད། སི་ཊི་གི་ཨ་ནི་གུང་སེང་དང་ཨ་ནི་ད་ག་ནང་བཞིན་གྱི་མོ་ཊ་པར་ཀིང་ཧྥི་རི་ལ་བཟོ་མཁན་དེ་མོ་རང་གི་མོ་རང་ད་ལྟ་རྫོང་དཔོན་ཆགས་ནས་ཨ་ནི་དེ་ཨ་ནི་བོད་པའི་ཆེད་དུ་ཟེར་བྱས་ནས་མོ་རང་གི་ཁྲིམས་འཆར་དུ་ཟེར་བྱས་ནས་པཱ་སི་བྱུང་བ་དེ་འདྲ་བྱུང་བ་རེད། ད་ག་ནང་བཞིན་གྱི་དེ་མ་ཟད་པའི་ཨ་ནི་བོད་དོན་གྱི་དྲིལ་བསྒྲགས་རེད། བོད་དོན་ལས་འགུལ་ག་འདྲ་བྱས་པ་ཡིན་ན་མོ་རང་རྒྱབ་སྐྱོར་གནང་བསྡད་མཁན་ཅིག་གི་ཨ་ནི་ཨ་རི་གི་ད་ཆབ་སྲིད་པའི་མི་སྣ་ཞིག་ཏུ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མོ་རང་ད་ལྟ་གྲོས་ཚོགས་ཀྱི་འཐུས་མི་ལ་འདུག་བྱས་ནས་བཞེངས་ཡ་ལ་ད་འཆར་གཞི་འདུག་བཏིང་བསྡད་ཀྱི་འདུག་དེ་འདུག་ག་ང་རང་ཚོའི་བོད་རིགས་སྤུན་ཟླ་ཚང་མས་ཀྱི་ཨ་ནི་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་ཨ་ནི་ང་རང་འདྲ་བོ་ཞིག་ཡིན་པས་ནི་མོ་ལ་རྒྱབ་སྐྱོར་འདུག་ཞུ་གི་ཡོད། ཨ་ནི་དེའི་གི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་རྣམ་པ་ཚོས་ཀྱང་ངེད་ཀྱི་ཨ་ནི་རེ་འདུན་འདི་ལ་ཨ་ནི་དགོངས་པ་ཅིག་བཞེས་བྱས་ནས་ཨ་ནི་ཅིག་བློ་ལ་བབ་པོ་འདྲ་བོ་ཞིག་ཡོད་པ་ཡིན་ན་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་དང་། ད་རྒྱབ་སྐྱོར་འདི་ག་རེ་གནང་དགོས་ཡོད་རེད་ལབ་ན། ད་ལྟ་གི་ཆ་ལ་ད་སྔོན་འགྲོ་གི་གྲ་སྒྲིག་འདྲ་བོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་འདུག་ཨ་ནི་ཅིག་དངུལ་ག་ལ་གང་འཚམ་ཅིག་བསགས་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ཨ་ནི་དངུལ་ཞལ་འདེབས་ད་ལྟ་དྲ་རྒྱའི་ཐོག་ནས་རྣམ་པ་ཚོ་ལ་ད་ཨ་ནི་དྲ་ཐག་ལབ་ན་མི་འདུག་ལིང་ཅིག་འདུག་བྱས་ནས་ཕུལ་གྱི་ཡིན། ཨ་ནི་དེ་ལ་ཕྱིན་བྱས་ནས་རྣམ་པ་ཚོའི་ངོས་ནས་ག་ཚོད་ཚོད་ཅིག་ཨ་ནི་སྒོར་མོ་10། 20། 50། ད་ནང་བཞིན་གྱི་ཨ་ནི་ཡང་འདི་ཡོད་དེ་ལས་ཉུང་ང་5། 10་དེ་འདྲའི་ལྔ་བཞི་གཉིས་གསུམ་དེ་འདྲ་བྱུང་བ་ཡིན་ན་འགྲིག་གི་འདུག་ཨ་ནི་ཡང་མང་ཤོས་ལ་ག་ཚོད་གནང་ཐུབ་ཀྱི་ཡོད་པ་ཡིན་ན་དེ་ལ་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་དང་། དེ་ནི་ག་ལབ་དགོས་རེད་ད། ད་ལྟ་འདི་ཨ་ནི་སྒེར་གྱི་ཨ་ནི་ང་རང་ཚོ་གྲོགས་པོ་གྲོགས་མོ་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལ་འདུག་སེ་བྱས་ནས་ཞུ་གི་ཡོད། ཨ་ནི་ཡང་རྣམ་པ་ཚོ་ལ་ཅིག་ག་ལབ་དགོས་རེད། སྔོན་ཚོད་ནས་ཨ་ནི་ཅིག་མཁྱེན་རྟོགས་ཀྱི་ཆེད་དུ་ཞུ་ཡ་ལ། ཨ་ནི་འདི་ང་རང་ཚོ་དེབ་སྐྱེལ་ཡོད་པའི་གི་ཚོགས་པ་གི་ཨ་ནི་རྒྱུན་ལས་དང་དེ་འདྲ་ཡིན་པ་ཡིན་ན། ཨ་ནི་དེབ་སྐྱེལ་ཡོད་པའི་གི་ཚོགས་པའི་གི་དྲ་རྒྱ་རེད། ད་ནང་བཞིན་གྱི་དྲ་ཚོགས་རེད། ཨ་ནི་དེ་འདྲས་ནས་ཨ་ནི་ཡང་བཏང་ཆོག་གི་མ་རེད། ད་ལྟ་ཨ་རི་གི་ཨ་ནི་ཅིག་ཨི་ལེག་ཤན་རུལ་ལབ་དགོས་རེད་བ། ད་ག་རེ་ཟ། འོས་བསྡུ་གི་སྒྲིག་གཞིའི་ནང་ལོགས་ལ་ཨ་ནི་མི་སྒེར་གྱི་རྒྱབ་སྐྱོར་བྱེད་ཡ་མ་ཤེས་པའི་ཚོགས་པ་འདི་ནང་ནས་ཁེ་མེད་ཀྱི་ཚོགས་པ་ད་ལྟ་5013C་ལབ་ཞིག་འདུག་དེའི་ཨ་ནི་མིང་ཐོག་ནས་ཨ་ནི་དེབ་སྐྱེལ་ཡོད་པ་ཡིན་ན། ཨ་ནི་འདི་གི་ཨ་ནི་དྲ་རྒྱ་དང་ལས་ཤོག་དང་དེ་འདྲའི་གི་ཚོགས་པའི་མིང་ཐོག་ནས་ཁྱོན་ནས་རང་ཁྱབ་བསྒྲགས་བྱེད་ཆོག་གི་ཡོད་མ་རེད། དེ་ཡང་རྣམ་པ་ཚོ་ལ་ངས་སྔོན་ཚོད་ནས་ཨ་ནི་དགོངས་པའི་མངའ་གསལ་ལ་ཡོང་དགོས་ཀྱི་ཆེད་དུ་འདུག་སེ་ནས་ཞུས་བཞག་ཡོད། འོ་འདི་ཞུས་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་ང་ད་ནི་ང་རང་འདྲ་བོ་ཕྱིན་པས་ན་སྒེར་གྱི་ཐོག་ནས་ཨ་ནི་རྣམ་པ་ཚོ་འདུག་སེ་ནས་འབོད་སྐུལ་ཞུ་གི་ཡོད། ཨ་ནི་འདི་ཞུ་དགོས་རྒྱུ་མཚན་ག་རེ་ལབ་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་ཇུ་ལི་ཝོན་མོ་རང་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་རང་ཚོ་བོད་པའི་ཆེད་དུ་ཨ་ནི་ག་ལབ་དགོས་རེད་ད། སེམས་ཐག་ཉེ་བའི་ཐོག་ནས་ཨ་ནི་རྒྱབ་སྐྱོར་ག་རེ་ཡིན་ན་གནང་མཁན་ཞིག་རེད། ཨ་ནི་ད་བོད་དོན་རྒྱབ་སྐྱོར་བྱས། ཨ་ནི་ད་ནང་བཞིན་ད་ང་ཚོ་ནིའུ་ཡོག་ནང་ལ་བསྡད་མཁན་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཅིག་ད་ག་རེ་ཡིན་པ་ཡིན་ན་ཞུ་ཆོག་ཆོག་འདྲ་བོ་ཅིག་དང་ཞུ་བདེ་བོ་འདྲ་བོ་ཅིག་ཡོད་རེད། ཨ་ནི་སྤུ་གུ་གི་ད་ག་ལབ་དགོས་རེད། ཐེབས་རྩ་ཡིན་ན་རེད། ད་ནང་བཞིན་སྤུ་གུ་སློབ་སྦྱོང་སློབ་ཡོན་ཡིན་པ་ཡིན་ན་རེད། ཡང་ཕྱི་མི་གནས་སྤོས་ཨི་མི་གྷི་རེ་ཤན་གྱི་གནད་དོན་ཡིན་པ་ཡིན་ན་རེད། ད་ནང་བཞིན་གྱི་ཨ་ནི་ག་ལབ་དགོས་རེད་ད། ཅིག་ལས་ཀ་སྐབས་ལ་ཡང་གནས་ཚུལ་དེ་འདྲའི་ཡོང་གི་ཡོད་པ་ཡིན་ན་རེད། ད་ནང་བཞིན་གྱི་ལས་ཀ་ད་རྒན་འཁོགས་ཆགས་པ་ཡིན་ན་རི་ཊ་ཡར་ལས་ཀ་དེ་འདྲའི་གི་དོན་དག་ཡིན་པ་ཡིན་ན་རེད། དེ་ཚོ་ཆ་ཚང་ཅིག་ལ་ཨ་ནི་ང་ཚོ་ལ་ཕན་ཐོགས་ཐུབ་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ཨ་ནི་བོད་པ་ལ་ཨ་ནི་ཅིག་སེམས་ཐག་ཉེ་བོ་ཡོད་མཁན་གྱི་ཨ་ནི་བུད་མེད་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མོ་རང་ད་ལྟ་ རྫོང་དཔོན་རེད། ཨ་ནི་ད་མོ་རང་ཀོང་རེས་ལབ་ན་ད་གྲོས་ཚོགས་འཐུས་མི་ཆགས་པ་ཡིན་ན། ཨ་ནི་འདི་ལས་མོ་རང་ལ་ནུས་པ་ཆེ་དང་མོ་རང་གི་རྐུབ་བཀྱག་དེ་ལ་ཨ་ནི་ཅིག་ཆེ་མཐོང་ཆེ་དང་ནུས་པ་ཆེ་ཡོད་པ་སོང་ཙང་། ཨ་ནི་ང་རང་ཚོ་ལ་ཨ་ནི་ཅིག་ཁེ་ཕན་འདྲ་པོ་ཕྱིན་པ་ཡིན་ན་ཆེ། ཨ་ནི་ཡོང་ཡ་དེ་ད་བརྗོད་མ་དགོས་པ་ཞིག་རེད་བ། དེ་འདྲ་ཡིན་དུས་སྒང་ལ་ཨ་ནི་རྣམ་པ་ཚང་མས་ཀྱིས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། འོ་འདི་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ།